ནི་བཤད་སྒྲུབ་གླིང་གཟིགས་མཁན་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་འཇུ་ལེ་ཞུ་ཞིག་དང་། དེ་ནས་ཚང་མ་ལ་ནི་དེ་རིང་ད་ང་དང་ནི་གཙོ་བོ་ནི་སངས་རྒྱས་ཀྱི་ནི་གནས་ཆེན་བཞི། སངས་རྒྱས་ཐུགས་རྗེ་ཅན་གྱིས་གསུངས་པའི་གནས་ཆེན་བཞི་ག་ག་ཡིན་ནོ་ང་དང་ནི་ཚང་མ་དེ་ངོ་སྤྲོད་ནི་མདོར་བསྡུས་ཅིག་ཞུ་ཅེས་ཡིན། ཨ་ནི་དང་པོའི་ཆ་ལ་ཨ་ནི་གནས་ཆེན་དང་པོ་ཁྱེར་ཏེ་ནང་རྡོ་རྗེ་གདན་བཞུགས་ཏེ་ནོག། གཉིས་པ་ཁྱེར་ཏེ་ནང་ཨ་ནི་ནཱ་ལེནྡྲ་བཞུགས་ཏེ་ནོག། ཨ་ནི་གསུམ་པ་ཁྱེར་ཏེ་ནང་ཨ་ནི་བྱ་རྒོད་ཕུང་པོའི་རི། ཨ་ནི་བཞི་པ་ཁྱེར་ཏེ་ནང་ཝཱ་ར་ཎ་སི། འོ་དོ་ཨ་ནི་སངས་རྒྱས་ཐུགས་རྗེ་ཅན་གྱི་ཨ་ནི་བྱིན་རླབས་གནང་ས། སངས་རྒྱས་ཐུགས་རྗེ་ཅན་གྱི་ཨ་ནི་མཛད་པ་འཕྲིན་ལས་སྐྱོང་ས་བཞུགས་ཏེ་ནོག། དོ་ཨ་ནི་ཚང་མས་ཨ་ནི་རྒྱལ་ལ་བཅོས་སེ་ཨ་ནི་ཡིད་དུ་འོང་བ་ལ་ཚང་མས་ཨ་ནི་དེ་ནས་དེ་བས་ངས་ཚང་མས་ཨ་ནི་མཆོད་མཇལ་འབུལ་མཇལ་ལ་ཨ་ནི་རྒྱལ་ལ་ཕེབས་ས་མཛད་ཞུ་ཅེས་ཡིན། ཚང་མ་ལ་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས།